ལགས་སོ། ཉེ་བ་མའི་བསྟན་བཟའ་ཚང་ཆེ་ཤེས་ཚོགས་པ་ནང་ག་བཞུགས་མཁན་སྤུན་ཆ་བག་ཐམས་ཅད་ཀ་རང་ནི་སྐུ་གཟུགས་བཟང་པོ་དང་ནི་བཅར་བཅར་དང་ཞུ་ལེ། ལགས་སོ། ནི་ཨོམ་ཨའི་བསྟན་པ་ག་ཆོས་ཤེས་ག་རིམ་པ་ཞུ་ཨོ་ག་གཤེགས་པ་ཡ་དག་ཐན་དེ་ནི་ལ་ནི་ཨོམ་ཨའི་བསྟན་པ་ཐམས་ཅད་རང་ཤི་ནི་བི་ནང་ཐུར་གེ་ག་དང་བི་ནང་ཟུམ་ག་ས་གིན་རྒྱལ་བ་ཞི་ཁྲོ་ག་ནང་གི་ནི་ལྷ་ཞི་བ་42་ཁེ་པོ་ཧང་ཏེན་ཤར་ཅ་མོ་ཨུ་ནུ་ཤར་པ་ཀམ་དེ་ག་འགྲོ་བ་རིགས་དྲུག་ནང་ག་སྐྱེ་ལེ་ག་ལམ་ཁེ་པོ་ཧང་ཤར་ཨུན་ཅ་མོ་ག་སྐོར་གེ་ཅི་ངམ་རེ་ངམ་རེ་ག་སྐུ་པར་དང་སྦྲགས་ནི་ནི་སྤུན་ཆ་བ་ག་ཐིག་ཏང་དུ་སྦྱང་ཏེན་ཧང་སེ་ཧན་དུར་ཐམས་ཅད་རང་ནི་བ་ནི་སེ་བ་ག་དང་མ་སེ་བ་དོང་ང་ནི་ནི་ནེ་བ་ག་ཞུན་ཕི་བ་ཨ་ད་ཞུ་ལེ། ནི་ཨོམ་ཐི་ནུ་ག་ཆོས་ཤེས་ག་ལས་རིམ་ཞུ་ཨའི་བསྟན་པ་ཐམས་ཅད་རང་ཤི་དེ་གི་ནི་ཨོམ་བི་ནང་ཡན་དེ་ལི་ག་སྐབས་ཀ་ལྷ་ཚོགས་ཧང་ད་ཁན་གེ་ཤར་ཅ་མོ་ག་སྐོར་གེ་ནི་ཇི་ཐི་ནོང་ཞུ་ལེ། ནི་ལགས་སོ། ནི་ཨོམ་བི་ནང་ཡན་དེ་ལི་ག་སྐབས་ཀ་ཤི་ནི་ཨའི་བསྟན་པ་ཐམས་ཅད་རང་བར་དོ་ཆམ་ནི་བི་ནང་ཡན་དེ་ལི་ག་སྐབས་ཀ་ནི་ཨོམ་ཁྲོ་བོ་ལྷ་ཚོགས་དུ་ཤར་ཨོ་བ་ལ་མེ་ནི་སྐུ་པར་ཁེ་ཕི་བ་མེ་ཇི་ཡ་ད་འུ་ནི་སྐུ་པར་ཁེ་གཟིགས་ཅོ་ན་ཁྲོ་བོ་ལྷ་ཚོགས་རོག་གི་ལ་ན་ནི་ཐོ་ལ་ཁྲོ་བོ་ལྷ་ཚོགས་ག་ཤ་རང་ག་ཐུང་ང་ཨ་ནི་ཅི་ཨོམ་ཅང་སྐུ་པར་ད་ཅིག་པེ་ཨོ་ཐུར་སྐད་ཐོ་ལ་མེ་འུ་ནུ་ཁེ་པོ་ཧེ་ཤོ་མ་ཤར་བ་ན་ཇི་གི་ནེ་བ་ག་ངོ་སྤྲོད་ཐུར་ཞུ་ལེ་ཅ་འུ་ནུ་ཧེ་ལེགས་པན་སེན་ཅོ་ན། འུ་ནུ་སྐུ་པར་ད་ཅིག་པེ་ཁེ་ལེགས་པན་ཨ་ནི་གཟིགས་ཅུ་ད་ནེ་བ་གི་འུ་ནུ་སྐུ་པར་ཁེ་པོ་རྣམ་པར་སྣང་མཛད་ག་ལྷ་ཚོགས་གི་ལ། འུ་ནུ་ཁེ་པོ་གེ་ཧ་ལ་ཤར་ཅེ་དང་ནི་ལ་འུ་ནུ་སྐུ་པར་ད་ཅིག་པེ་ག་ལྷ་ཚོགས་ཧེ་བོ་ཤོ་ཨའི་བསྟན་པ་ཐམས་ཅད་ར་ཤི་ནི་བི་ནང་ཐུར་དེ་ལེ་ག་སྐབས་ཀ་ཤར་ཅ་འཇུག་གི་ལ། ནི་འུ་ནུ་ཁེ་པོ་ཨའི་བེ་གེ་ངོ་འཕྲོད་པའི་རེ་བོ་མ་ལ་མེ་ནི་ཨོམ་འུ་ནུ་ཁེ་པོ་གེ་ངོ་མ་འཕྲོད་དེ་གི་ནི་ཨའི་བ་ཐམས་ཅད་རང་ནི་ཤི་ནི་བི་ནང་ཡན་དེ་ལེ་ག་སྐབས་ཀ་འུ་ནུ་རྣམ་པར་སྣང་མཛད་ག་ལྷ་ཚོགས་ཁེ་པོ་ཁེ་ཁྲོ་བཟོ་ལྟ་ཁྲོ་ག་ཐུང་ངེ་ཏན་ཤར་འུན་ཅ་འཇུག་གི་ལ་ན། འུ་ནུ་ལྷ་ཚོགས་ཁེ་རང་གི་ལ་ན་ཨའི་བ་ཤི་ནི་བི་ནང་ཐུར་དེ་ལེ་ག་སྐབས་ཀ་ཤར་ཁན་ལྷ་ཚོགས་ཁེ་རང་གི་ལ། ལགས་སོ། ནི་འོ་ནེ་གི་ཧང་ཏེན་སྲུང་མ་ཆེ་དག་ཐན་དེ་ནེ་ལ་དཔེ་ཆ་ནང་ཀ་རང་། ནི་འོ་ནེ་གི་ཤི་ནི་བི་ནང་ཡན་དེ་ལེ་ག་སྐབས་ཀ། ནི་འོ་ནེ་གི་རྣམ་པར་སྣང་མཛད་གི་ཨ་ནི། ནི་འོ་ནེ་གི་ཁྲོ་བོ་ལྷ་ཚོགས་ག་དང་འགྱུར་ནི་ཤར་འུན་ཅ་དག་གི་འོ་ལ། ནི་རྣམ་པར་སྣང་མཛད་གི་པོ་ཁྲོ་བོ་ལྷ་ཚོགས་ག་དང་ཤར་བ་སྐབས་ནི་རོ་ཁ་མཚན་ཞུ་ཧང་ཞུ་ལེ་ཡ་དག་ནི་ལ་དཔལ་ཆེན་བུདྡྷ་ཧེ་རུ་ཀ་དག་ནི་ཞུ་ལེ་ན་དག་གི་འོ་ལ། དཔལ་ཆེན་བུདྡྷ་ཧེ་རུ་ཀ་ག་སྐུ་མདོག་བཟོ་ལྟ་ཞུ་ཧང་དོ་བ་ཅེ་དག་ནི་ལ་སྨུག་ནག་ཅ་དག་གི་འོ་ལ་ན། ཤར་ཕྱོགས་པ་ཐུང་ངེ་ཞུ་ལེ་མ་སེལ་ལ་མོ་ནོ་ཀ་ལར་ག་མིང་དེ་སྨུག་ནག་ཅ་ཨན་གི་འོ་ལ། རོ་ཁ་ཞུ་དབུ་ཧབ་ཏུར་ཅེ་དག་ནི་ལ་དབུ་སམ་ཅ་ཨན་གི་འོ་ལ། ནི་རོ་ཁ་ཕྱག་ཧབ་ཏུར་ཅེ་དག་ནི་ལ་ཕྱག་ཞུ་ཁུང་ཅ་ན་དག་གི་འོ་ལ། ནི་འོ་ནེ་གི་ཞབས་ཧབ་ཏུར་ཅེ་དག་ནི་ཞབས་ཕྱི་ཅ་དག་གི་འོ་ལ་ན། ནི་འོ་ནེ་གི་རོ་ཁ་དབུ་ཁེ་པོ་ཁེ་ནི་སམ་ལ་མེ་དབུ་སམ་ཁེ་ཀ་ལར་ཚོན་ཁྲ་པུར་སྐིན་ཅམ་དང་མན་ཅ་དག་གི་འོ་ལ། རོ་ཁ་དབུ་ཨེ་པ་ཁེ་པོ་ཁེ་ཤོ་ཀ་ལར་བ་ལིང་མི་ཅ་ཨན་གི་འོ་ལ། རོ་ཁ་ཞལ་སམ་ལ་མེ་ཞལ་སམ་ག་ནང་གི་ཨེ་ག་ལོ་ཀ་ཆོ་ཨན་ཞལ་ཁེ་པོ་ཧེ་ཤོ་བ་ལིང་མི་ཅ་ན་ཨན་གི་འོ་ལ། གཡོན་ག་ལོ་ཀ་ཆོ་ཨན་ཞལ་ཁེ་པོ་ཧེ་ཤོ་རྩ་ལོ་ཅ་ན་དག་གི་འོ་ལ། བར་ཀ་ཞལ་ཁེ་པོ་ཧེ་ཤོ་སྨུག་ནག་ཅ་ན་དག་གི་འོ་ལ། ཡ་དབུ་ཁེ་པོ་སམ་ག་ཞལ་ཁེ་པོ་ཀ་ལར་སོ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 ་ལ་གི་འདུག་སྤུན་ཆ་བ་གི་སྐུ་པར་ལེགས་པ་མཇལ་ཞུ་ན། ལགས་སོ། ནི་འོ་ནེ་གི་དབུ་རེ་ག་སྤྱན་ཧབ་ཏུ་རི་ཅེ་དག་ནི་ལ་ནི་དབུ་རེ་ག་སྤྱན་སམ་སམ་ལ་མེ་གྱོ་ལེ་དུ། དབུ་རེ་ག་སྤྱན་སམ་སམ་ལ་མེ་ཨའི་སོ་ངོ་བ་ག་ཤོ་མིང་ནིག་ཙི་རི་ཤི་ཅ་མེ། ནི་ཁྲོ་ལྷ་ཚོགས་ག་ཤོ་མིང་སམ་སམ་ལ་མེ། དབུ་རེ་རེ་ག་མིང་སམ་སམ་ལ་མེ་མིང་སྡོམ་པའི་ཧབ་ཏུ་ཅེ་དག་ནི་མིང་དགུ་ཅ་དག་གི་འོ་ལ། སྤྱན་དགུ་ཅ་ན་ཨན་གྱོ་ལ། འུ་ནུ་སྤྱན་དགུ་རང་གིན་ཐན་དེ་ནི་བུ་གནམ་མེད་ས་མེད་ག་ཀ་ཏང་ཅ་དག་གི་འོ་ལ། ཁྲོ་ལྷ་ཚོགས་དང་ཞི་བ་ལྷ་ཚོགས་བག་ཐམས་ཅད་ཨའི་ཏེན་བར་དོ་ག་ཤི་ནི་ལྷ་ཚོགས་ཤར་བའི་ཐུར་ལ་མེ་འུ་ནུ་ལྷ་ཚོགས་བག་ཐམས་ཅད་ཀ་ཏང་ལ་འཛམ་བུ་གླིང་དང་འདྲ་བ་ཅ་ཨན་གྱོ་ལ། ནི་འོ་ནེ་གི་འབྲིང་ཙམ་ཐུར་ལ་ནི་འོ་ནེ་རི་རྒྱལ་པོ་རི་རབ་དང་འདྲ་བ་ཅ་ཨན་གྱོ་ལ། ཟེ་མོང་རང་ཧང་དོ་བ་ཅ་ནི་ཨ་ཧ་ལུས་པོ་སོང་ཡིན་ག་རིང་པོ། ཨ་ཧ་ལུས་པོ་སོང་ཡིན་ཚེ་གང་དེ་ནི་ལ་རིང་པོ་ཧབ་རི་ལི་འུབ་ཏུར་ད་ཤར་བ་རང་ཤར་བའི་ཨན་གྱོ་ལ། ལྷ་ཚོགས་བག་ཐམས་ཅད་ཀ་ཏང་འུན་ད་བུ་ཤར་འོ་བའི་ཨན་གྱོ་ལ། ནི་ཁྲོ་ལྷ་ཚོགས་བུ་ཀ་ཏང་འུན་ད་བུ་རང་ཤར་འོ་བའི་ན། ལགས་སོ། ནི་ལྷ་ཚོགས་བག་ཐམས་ཅད་ཀ་ཏང་འུན་ད་བུ་ཤར་འོ་བ་སྐབས་ནི་ནི་འོ་ནེ་གི་ཞལ་དང་ཕྱག་དང་སྤྱན་དང་འུ་ནུ་བ་ཐམས་ཅད་ཀ་ཏང་འོ་ཕི་མེ་ན་མེ་ས་མེ་ཀ་ཏང་འོ་ཕི་མེ་ནི་གྱོ་ལམ་ལ་སྤུན་ཆ་བ་གཟིགས་ཅུ་ན། ནི་འོ་ནེ་གི་ནི་འུ་ནུ་ཁྲོ་ལྷ་ཚོགས་ག་ཕྱག་ཧབ་ཏུར་ཅེ་དག་ནི་ཕྱག་ཁུང་ཅ་ན་དག་གྱོ་ལ། ནི་ཕྱག་གཡས་པ་ག་ལོ་ཀ་སམ་ཅ་ཕྱག་གཡོན་པ་ག་ལོ་ཀ་སམ་ཅ་ཨན་གྱོ་ལ། གྱོ་ལེ་དུ་ལ་གཟིགས་ཅུ་ན་གཡས་པ་ལོ་ཀ་ཕྱག་ཧབ་ཏུར་ལ་སམ་ཅ་གཡོན་པ་ལོ་ཀ་ཕྱག་ཧབ་ཏུར་ལ་སམ་ཅ་ན། ནི་ཕྱག་སམ། གཡས་ག་ལོ་ཀ་ཕྱག་སམ་ག་ནང་གི་ཤོ་ནི་ཕྱག་ཐུར་གི་ཤོ་ཧང་རྣམ་པ་ཅ་དག་ནི་འཁོར་ལོ་རྣམ་པ་ཅ་ཨན་གྱོ་ལ། ཕྱག་ཐུར་གི་ཤོ་དགྲ་སྟ་རྣམ་པ་ཅ་ཨན་གྱོ་ལ། ཕྱག་ཐུར་ག་ཤོ་ཧང་ཅ་དག་ཐན་དེ་ནི་ལ་ནི་རལ་གྲི་རྣམ་པ་ཅ་ན་ཨན་གྱོ་ལ། ནི་ཕྱག་གཡོན་པ་ག་སམ་ལ་མེ་གཡོན་པ་ལོ་ཀ་ཕྱག་སམ་ག་ནང་གི་ནི་འོ་ནི་ཕྱག་ཐུར་གི་ཤོ་དྲིལ་བུ་རྣམ་པ་ཅ་ཕྱག་ཐུར་གི་ཤོ་ཐོང་གཤོལ་རྣམ་པ་ཅ་ཕྱག་ཐུར་གི་ཤོ་བན་དྷ་རྣམ་པ་ཅ་ཨ་དག་གྱོ་ལ་ན། ནི་འོ་ནི་གི་རོ་ཀམ་དེ་ག་ཡུམ་ཐུར་སྦྱར་བ་ལ་མེ་འོམ་ཆང་། ནི་འུ་ནུ་ཡུམ་ག་མཚན་ཤོ་བུདྡྷ་ཀྲོ་དྷི་ཤྭ་རི་མ་དག་པས་ན་བུདྡྷ་ཀྲོ་དྷི་ཤྭ་རི་མ་དག་ནི་ནི་ཡབ་ཀམ་དེ་ག་སྦྱར་ནི་བཞུགས་པ་ཅ་དག་གི་ལ་རོ་ཀ་ཤོ་ཕྱག་ནིག་ཙིང་ཅ་ཨན་གྱོ་ལ་ཕྱག་ཐུར་ག་ཤོ་ཧང་བསྣམས་པ་ཅ་དག་ད་འདི་ནི་ལ་ནི་ཕྱག་གཡོན་པ་ག་ཤོ་ནི་དུང་དཀར་བསྣམས་པ་ཅ་དག་གི་ལ་དུང་དམར་བསྣམས་པ་ཅ་དག་གི་ལ་ན་ནི་འོ་ནི་གི་ཕྱག་གཡས་པའི་གི་ཤོ་ཡབ་ཀ་ནི་འོ་ནི་གི་མགུལ་གྱི་འཁྱུད་པ་ཅ་ཨན་གྱོ་ལ་མགུལ་གྱི་འཁྱུད་པ་དག་ནི་ལ་ཡབ་ཀ་ངང་དི་རིང་གི་ཨ་ནི་བཙུན་མ་ཅ་དག་གི་ལ་གང་ལྟར་ཅང་ནེ་བའི་གི་སྐུ་པར་ལེགས་པ་གཟིགས་ཅོ་ན་ནི་སྐུ་པར་ག་ནང་ག་ལེགས་པ་ཨ་ནི་གཟིགས་ཅོ་ན་ནི་འོ་ནི་གི་ཤོ་བུདྡྷ་ཧེ་རུ་ཀ་དག་པས་ན་ནི་ཨའི་བག་ཐམས་ཅད་ཤི་ནི་བི་ནང་ཡན་དེ་ལི་ག་སྐབས་ཀ་ཤོ་འུ་ནུ་བུདྡྷ་ཧེ་རུ་ཀ་དག་ཁན་གེ་པོ་ཁྲོ་ལྷ་ཚོགས་གེ་པོ་ཤར་འོ་བས་ན། ནི་འོ་ནི་གི་ཁྲོ་ལྷ་ཚོགས་གེ་པོ་གི་ཤར་བ་སྐབས་ནི་དེ་ག་གནམ་མེད་ས་མེད་འོད་ཟེར་གེ་པོ་གི་ཨའི་བག་ག་མིང་གི་དབང་ཚད་པའི་རང་མར་པ་འོད་ཟེར་གེ་པོ་ཤར་འོ་བས་ན་ནི་འོ་ནི་གི་རྐན་བུ་སེ་སེ་དང་ཇོབ་ཇོབ་ག་རྐན་གེ་པོ་འཇིགས་པས་དག་གི་ལ་འུ་ནུ་རྐན་བག་རང་གི་ནི་བུ་ནི་ཨའི་ཏེན་བག་ག་ནམ་མཁའ་ག་འབྲུག་གེ་པོ་གི་སྟོང་ཕྲག་ཐུར་དེ་ག་འུ་ནི་རྐན་འཇིགས་ནི་ལ་རྐན་ཧབ་ཐུར་ཤུགས་འཇིགས་པས་ནི་འུ་ནུ་ད་བུ་ན་གི་ན་ནི་ལ་ན་གི་ནན་པའི་མར་པ་ག་ཤ་རང་ཐམས་ཅད་ཁང་དེ་འོ་བས་ན་ཐམས་ཅད་ཕོག་དེ་ལི་ག་ད་བ་རྐན་གེ་པོ་ཤུགས་འཇིགས་ཕ་ལེ་དག་གི་ལ་འོད་ཟེར་བག་རང་གི་ནི་བུ་དབང་ཚད་པའི་མར་པ་ག་ཉི་མ་ག་འོད་ཟེར་འབུམ་ཐུར་དེ་ག་པོག་ནི་དེ་ག་རང་ང་མི་ཧ་གུག་པ་ཤོ་ནོ་བ་ད་བ་འོ་བས་ན་ཨན་གྱོ་ལ་གནམ་མེད་ས་མེད་ག་ཁྲོ་ལྷ་ཚོགས་འུ་ད་བུ་མི་དིར་པ་ཨ་བ་ཤོག་པ་ཅ་ཀ་ཨ་བ་མིང་ཀ་ཏང་འུ་ད་བུ་མཆེ་བ་གཟིངས་མ་ཨ་བ་ཤ་རང་ག་མཚམས་ཐམས་ཅད་གཟིངས་པ་ཨ་བ་ནི་ཐོད་པ་བག་དང་ཀེང་ག་ཤ་རང་ག་ལ་བག་ཐམས་ཅད་རང་མ་ནི་ཕྲེང་མ་ད་བ་ངང་ག་ལིག་པ་ཨ་བ་ནི་ཡོང་ཁེ་བ་ནི་རྐན་རང་ཧ་ཧ་ཧུ་ཧུ་རྐན་འཇིགས་པ་ཨ་བ་རང་ང་གུག་པ་ཤོན་ཕ་ནི་ལ། ནི་རང་ཁེ་པོ་ཏན་ཏན་རང་ཡོང་བཙུགས་མེད་མེད་ནི་ནི་འུ་ནུ་ད་བུ་ཡོང་ཁེ་ལེ་ཨན་གྱོ་ལ་ནི་འུ་ནུ་ད་བུ་ལྷ་ཚོགས་མཇལ་བ་སྐབས་ནི་ཡོང་ཁེ་ནི་གན་དེ་ལེ་ལམ་ནི་ནི་འུ་ད་བུ་པྲ་ཏ་ས་ཏ་ཨན་ཕ་ལེ་ཨན་གྱོ་ལ་ནི་འོ་ན་ག་སྐབས་ཀ་རིག་པ་སྒྲིབ་ནི་རང་ག་ལྷ་ཚོགས་གི་བ་གུ་མེད་ན་ཨན་གྱོ་ལ་བཟོ་ལྟ་ཁེ་པོ་ཁྲོ་བ་ནི་ཤར་འོ་ཕ་མ་ཏོ་དེན་ངོ་མ་ལ་ནི་རྣམ་པར་སྣང་མཛད་ངོ་གི་བ་ག་ནི་ཨའི་བ་གི་གསོལ་བ་སྨོན་ལམ་ལེགས་པ་བཏབ་ཅོ་ཨ་ནི་ལྷ་ཚོགས་གི་བ་སངས་རྒྱས་གི་བ་འོད་ཟེར་བག་ཐམས་ཅད་སངས་རྒྱས་ག་འོད་ཟེར་གི་བ་འུ་ནུ་ལྷ་ཚོགས་བག་ཐམས་ཅད་རང་ནི་སངས་རྒྱས་གི་བ་འུ་ནུ་ལྷ་ཚོགས་པོ་རང་ང་སེམས་ངོ་དག་པའི་སྟོབས་ཀྱིས་ཤར་ཐོ་བ་གི་བ་ག་ནི་འུ་ནུ་བུདྡྷ་ཧེ་རུ་ཀ་དག་ཁན་ཁེ་པོ་གི་ནི་འོ་ནི་གི་རྣམ་པར་སྣང་མཛད་ངོ་གི་བ་རྣམ་པར་སྣང་མཛད་གི་ཐུགས་ངེ་ཨ་ནི་སྤྲུལ་ཐོ་བ་གི་བ་ནི་རོག་ཏེ་ལྷ་ཚོགས་བག་གི་རང་ཁེ་པོ་འཁོར་བ་གི་གྲོལ་ནི་སངས་རྒྱས་ག་ཞིང་ཁམས་ག་རིགས་བུ་ལི་ག་སུ་བ་ག་འཇོན་མ་གི་བ་ག་སེ་ནི་སྨོན་ལམ་ལེགས་པ་བཏབ་ཅོ་ཨན་གསུངས་མ་ལ་ནི་འུ་ནུ་ད་བུ་སྨོན་ལམ་བཏབ་ནི་ལྷ་ཚོགས་གི་བ་དང་སངས་རྒྱས་གི་བ་གུ་མེད་ཐན་དེ་ནི་ལ་ནི་རང་ཁེ་པོ་འུ་ནུ་ལྷ་ཚོགས་ག་ཐུགས་ཀར་ག་དང་ཐིམ་ནི་ནི་འོ་ནི་གི་སངས་རྒྱས་གོ་འཕང་ག་དང་དེ་ལས་རེ་བས་ཨ་ནི་གསུངས་མ་ཅ་ན་ཡ་ཤི་ནི་བི་ནང་ཡན་དེ་ལ་གམ་ལྷ་ཚོགས་རོགས་ཤར་བས་ན་འུ་ནུ་ལྷ་ཚོགས་ཁེ་པོ་ཧེ་ཤོ་ནི་འོ་རྣམ་པར་སྣང་མཛད་ག་སྤྲུལ་པ་གི་ལ་ན་རྣམ་པར་སྣང་མཛད་དག་ཁན་ཤོ་ཇི་འོ་ན་ཟུར་ཀ་ཨ་ནི་ཞི་བའི་སྐབས་ཀྱི་ཤར་བའི་ལྷ་ཚོགས་དང་ནི་སྐུ་པར་ཟླ་གཅིག་པའི་ཨ་འདུར་ཐའོ་ལ་མེ་འུ་ནུ་སྐུ་པར་ཁའི་གི་ལ་ན་རྣམ་པར་སྣང་མཛད་ཤོ་འུ་ནུ་ཤོ་ནི་ཤི་ནི་བི་ནང་ཐུར་ག་ཤར་བ་ག་ལྷ་ཚོགས་ཁའི་གི་ལ་མེ་འུ་ནུ་ལྷ་ཚོགས་ཁེ་པོ་ཁའི་གདོང་ད་ནི་ནི་འོ་ནི་བི་ནང་ཡན་དེ་ལས་ག་སྐབས་ཀ་ཁྲོ་བོ་ཐུང་བ་དང་འགྱུར་ནི་ཨེ་བ་ཀ་དང་ཤར་འུན་ཅེ་འཇུ་གི་ལ་ན་ཡ་ནི་ཨོམ་ཞི་བ་ལྷ་ཚོགས་བག་ཐམས་ཅད་ལ་གུ་མ་ཡིན་ཤེས་མེ་ཨོམ་ཞི་བ་ལྷ་ཚོགས་བག་ཐམས་ཅད་ར་ཁྲོ་བོ་ག་ཐུང་བ་དང་འགྱུར་ནི་ཤར་འོ་བས་ན་པིན་ཆ་བག་མཁྱེན་མ་གི་འདུག་བི་ནང་ཡན་གྱི་ག་ད་ལ་ཁྲོ་བོ་ཤར་བའི་འགོ་བཙུགས་ཅ་གི་ལ་ན་པིན་ཆ་བག་ལེགས་པ་གཟིགས་ཅོ་ན་ལེགས་པ་ན་ནི་ནན་སེན་ཅོ་ན་བར་དོ་ཐོས་གྲོལ་དག་ཁན་ཁེ་པོ་ཁེ་ཨོ་མ་ན་ནན་པ་སྐབས་ནི་ཧ་མ་གོ་ཐན་རང་དེ་ནི་བུ་ལོང་ནི་ལོང་ནི་ན་ནན་ཅོ་ན་སྐུ་པར་བག་རང་ཨོ་མ་མཇལ་ཐན་དེ་ནི་བུ་ཧ་མ་གོ་ཐན་དེ་ནི་བུ་གུ་མ་ཡིན་ཐན་དེ་ནི་བུ་ལོང་ནི་ལོང་ནི་མཇལ་ཐན་ན། ནི་བར་དོ་ཐོས་གྲོལ་ལོང་ནི་ལོང་ནི་ནན་སེན་ནི་བར་དོ་ཐོས་གྲོལ་ལོང་ནི་ལོང་ནི་སྐུ་པར་ཁེ་པོ་ཡི་མཇལ་ཐན་དེ་ནི་ལ་ཨའི་ཏེན་བག་ག་སེམས་ཀ་བག་ཆགས་ལེས་པིན་ན་འུ་ནུ་སེམས་ཀ་བག་ཆགས་ཁེ་པོ་ཤི་ནི་བར་དོ་ག་གཤེགས་པའི་སྐབས་ཀ་ནི་འོ་ནི་གི་ཨའི་བག་ག་རྣམ་ཤེས་ཁེ་པོ་རིག་པ་དགུ་འགྱུར་རི་ནི་ནི་འོ་ནི་རྣམ་ཤེས་རིག་པ་དགུ་འགྱུར་རི་དེ་གི་ག་ད་ནི་ཨའི་ཏེན་བག་གི་བག་ཆགས་རང་གྲོལ་ཚིག་བག་དྲན་མེད་རེ་བས་ན་བག་ཆགས་རང་གྲོལ་ག་ལྷ་ཚོགས་བག་གུ་མེད་ལེ་རེ་བས་ན་འུ་ནུ་གུ་མེད་དེ་གི་ལ་ནི་ཨའི་ཏེན་བག་ཐམས་ཅད་ཀྱི་ར་ལྷ་ཚོགས་ངོ་འཕྲོད་པའི་རེ་བས་མེད་ངོ་འཕྲོད་ནི་ལ་ཨའི་ཏེན་བག་ཐམས་ཅད་སངས་རྒྱས་གོ་འཕང་དེ་ལེ་རེ་བས་ལ་མེད་ནི་འོ་ནི་ཨའི་ཏེ་གི་བག་ཆགས་རང་གྲོལ་ཁེ་པོ་ལེགས་པ་ལེགས་པ་ནན་སེན་ཅོ། སྐུ་པར་ཁེ་པོ་ལེགས་པ་མཇལ་ཤོག་ད་ནི་ཤུན་ཅ་པིན་ཆ་བག་ག་ལ་སོ་ནི་ཐི་ནོང་ག་ཆོས་བཤད་ག་ལས་རིམ་ཨུ་ཏྲ་ནི་ཐ་ལེ་ད་ཤུན་ཅ་ན་ལ།